ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་དེ་ནི་མ་ཡང་ཁ་ཞུ་བ་རེད། སྤྱོད་འཇུག་བསམ་གཏན་གྱི་ལེའུ། ཁ་སང་གི་འཕྲོ་དེ་ནི་མ་ཏོག་ཙམ་ཞུ་ཐུབ་ན་བསམ་ཟེར་བ། ད་ཁ་སང་ང་ཚོ་ཤོ་ལོ་ཀ་དེ། ལྷུང་བཟེད་ལ་སོགས་ཉེར་འཚེ་དག། ཀུན་ལ་མི་གོས་འཆང་ཞིང་། ལུས་འདི་འབར་བར་མ་བྱས་ཀྱང་། འཇིགས་མེད་གནས་པ་ནམ་ཞིག་འགྱུར། ཟེར་ད་དེའི་བར་དུ་ལ་ང་ཚོ་ཚར་བ་བྱས། ད་འཇིག་རྟེན་སྤང་དགོས་རེད་ཟེར་ནས། འཇིག་རྟེན་སྤང་ཡ་དེ་ལ་ཡ་ད་ཅིག་གཉེན་ཉེ་དུ་དང་རྒྱུ་ནོར་ལོངས་སྤྱོད་སྤང་ཡ་དེ་ཙམ་མ་ཡིན་པ། ཨ་ནི་སོ་སོའི་གི་ད་ལུས་ལ་ཡང་ཆགས་པའི་ཆགས་པ་དེ་ཡང་ཨ་ནི་སྤང་དགོས་རེད་ཟེར་ནས་གསུང་གི་ཡོད་རེད། ད་དེ་ནི་མ་དུད་འགྲོར་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། འཇིག་པའི་ཆོས་ཅན་དག་ཏུ་ནི། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཟེར། ད་དེ་ནི་མ་ཨ་ནི་སོ་སོའི་གི་ལུས་ལ་ཨ་ནི་ཆགས་པ་སྒོམ་ཡས། ལུས་ལ་ཆགས་པ་དགག་ཡས་ཆེད་དུ་ཨ་ནི་ལུས་མི་སྡུག་པ་སྒོམ་ཡས་ལ་སོགས་པ་ད་དེ་ཚོ་བསྟན་གྱི་ཡོད་རེད། དེ་ཚོ་ད་དུད་འགྲོར་སོང་ནས་ད་དེ་ཚོ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་དང་ད་ཅིག་སྒོམ་ཉམས་ལེན་བྱེད་མཁན་མང་པོ་ཅིག་གིས་སོ་སོའི་གི་ལུས་ལ་ཡ་ཆགས་པ་འགོག་ཡས་ཆེད་དུ་ལས་ཆེད་དུ་མངགས་ནས་ཨ་ནི་དུར་ཁྲོད་ལ་ཡ་ཕྱིན་བྱས། ཨ་ནི་དུར་ཁྲོད་ལ་ཡ་སྒོམ་བརྒྱབ་ནས་བཞུགས་པ། ཨ་ནི་དུར་ཁྲོད་ལ་ཡ་མིའི་ཕུང་པོ་དང་ད་དེ་ཚོ་ལ་ཡ་གཟིགས་བྱས། ཨ་ནི་སོ་སོའི་གི་ལུས་ལ་ཡ་ཆགས་པ་འགོག་ཡས་ཐབས་ཤེས་གནང་མཁན་དེ་རེད། ད་གནའ་སྔ་མ་གི་གྲུབ་ཆེན་འདི་ཚོ་ཕལ་ཆེར་དེ་དུར་ཁྲོད་དེ་འདྲ་ལ་ཡ་སྒོམ་བསྐྱོན་བཞུགས་པ་དེ་འདྲ་རེད་དོ། རྒྱ་གར་གྱི་གྲུབ་ཆེན་80་དེ་ཚོ་ཕལ་ཆེར་དེ་འདྲའི་དུར་ཁྲོད་འདྲ་བོ་དེ་འདྲ་དང་ཤིང་ནགས་དང་དེ་འདྲ་རྐྱང་རྐྱང་རེད་དོ། མང་པོ་ཞིག་དུར་ཁྲོད་རང་ལ་ཡ་ཨ་ནི་བཞུགས་བསྡད་པ་འོ་དེ་འདྲ་རེད་དོ། དེ་ཙང་ད་ཨ་ནི་ནང་གོ་ཡས་འདྲ་བོ་བྱས་ན། ད་ལྟ་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་ཨ་ནི་མ་གི་ཝཱ་ར་ཎ་སི་གི་བོད་ཀྱི་དུར་ཁྲོད་ལ་ཡ་ཆུ་མོ་གངྒཱ་ཅིག་ད་རོ་མང་པོ་བཏགས་ཡོད་ར། འོ་འདི་འཁྲིས་ལ་ཡ་བཞུགས་བྱས་ཨ་ནི་སྒོམ་བསྐྱོན་ནས་བཞུགས་ཀྱི་རེད་ཟེར་གི་འདུག་ད་དེ་འདྲའི་སྐྱེས་བུ་དམ་པ་ཚོ་དེ་འདྲའི་གནང་གི་ཡོད་ས་རེད། བྱས་ཙང་ད་དུར་ཁྲོད་ལ་ཡ་ཨ་ནི་ཅིག་གི་ལུས་ཀྱི་རོ་ཡི་ཐལ་བ་འདི་ཚོ་ཡ་ཨ་ནི་པད་ཀོ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་དུ་སིན་དུར་ལ་བྱུགས་དོ། པད་ཀོ་ལ་ཡ་ཁ་སང་ལ་རོ་ཡི་ཐལ་བ་འདི་ཚོ་ཡ་བྱུག་ཡ་ད། ད་འདི་ཚོ་སྤྲད་དེ་རྒྱུ་དེ་ཡིན་ཟེར། ད་སོ་སོ་ཤི་ད་ཤི་ཡོད་མ་རེད། དེ་ནས་དང་པོ་ནས་ཁོ་སོ་སོ་ཤི་བ་དང་ཁྱད་མེད་པ་བྱས་ནས་བཞུགས་བྱས་མི་ཚེ་སྐྱེལ་ནས་ད་གང་ལྟར་ཚེ་འདི་བློས་བཏང་བ། སོ་སོའི་གི་ཚེ་འདི་ལ་བློས་བཏང་ཁག་ཤོས་དེ་སོ་སོའི་གི་ལུས་ལ་ཆགས་པའི་ཆགས་པ་འདི་ཆགས་ཀྱི་ཡོད་པ་ཡིན་ཙང་། སོ་སོའི་ལུས་ལ་ཆགས་པའི་ཆགས་པ་འདི་འགོག་ཡ་གི་ཐབས་ཤེས་གནང་ཡ། འོ་དེ་འདྲ་ཡིན་ས་རེད་ད། བྱས་ཙང་ད་དུད་འགྲོར་སོང་ནས་གཞན་དག་གི། རུས་གོང་དག་དང་བདག་གི་ལུས། ད་མི་ང་ཚོ་དུར་ཁྲོད་ལ་ཡར་འགྲོ་ནས་ཨ་ནི་དུར་ཁྲོད་ཀྱི་ཨ་ནི་ལུས་ང་ཚོ་ད་ཤི་ཚར་རྒྱུ་གི་རོ་ཟེར་ན། ད་རོ་ཟེར་ན་རུས་གོང་གི་ཕུང་པོ་ཅིག་རེད་བ། བྱས་ཙང་ད་དེ་འདྲའི་གི་རུས་གོང་གི་ཕུང་པོ་འདི་དག་ད་སོ་སོའི་གི་ལུས་གཉིས་འདི་ཁྱད་མེད་པ་ཁྱད་པར་ཅན་མེད་པ་བསམ་བློ་བཏང་བྱས། ཨ་ནི་གང་ལྟར་ང་ཚོའི་ལུས་འདི་ཡང་ཕ་གིའི་རུས་གོང་གི་ཕུང་པོ་འདི་ནང་བཞིན་སྔ་ཕྱི་མ་གཏོགས་འགྱུར་རྒྱུ་ཡིན་པ། སྔ་ཕྱི་མ་གཏོགས་འཇིག་པ་ཡིན་པ། འཇིག་པའི་ཆོས་ཅན་ཡིན་པ། མི་རྟག་པ་ཡིན་པ། འོ་ད་འདུག་སེ་བྱས་ནས་བསམ་བློ་བཏང་ནས་ཨ་ནི་སོ་སོའི་ལུས་ལ་ཡང་ཆགས་པ་འགོག་ཐབས་བྱས། འོ་འདུག་སེ་གནང་གི་འདུག་འོ་དེ་འདྲས་རེད། ད་བྱས་ཙང་ང་ཚོའི་མ་གཞི་ནས་ད་སྤྱོད་འཇུག་མི་ཡོང་བ་དེ་བ་ཅིག་ལ་ད་ལྟ་ཏོག་ཙམ་ཅིག་མ་ཟེར་དེ་བ་ལ་ཨ་ནི་མ་ཐོན་ཡོང་འདུག་གོ་རེད། ང་ཚོའི་མི་གཞན་དག་གི་ལུས་ད་རོ་ཟེར་མཐོང་དུས་ཞེད་སྣང་འདྲ་བོ་བྱེད་ག་བྱེད་རེད་མ་གཏོགས། ཞེད་སྣང་འདྲ་བོ་བྱེད་ག་བྱེད་རེད་མ་གཏོགས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རོ་ལ་ཞེད་དགོས་མ་རེད་གསུངས་རོ། ད་རོ་ཤི་ཚར་རྒྱུ་གི་རོ་དེ་མ་ཉལ་བསྡད་པའི་རོ་རེད་བ། དེ་ལ་ཞེད་དགོས་ཡ་དེ་རོ་ལངས་ནས་འགྲོ་མཁན་དེ་ཚོ་ལ་ཞེད་དགོས་རེད་ཟེར་གསུངས་རོ། ད་ང་ཚོ་ད་ལྟ་རོ་ལངས་འགྲོ་མཁན་དེ་ད་རོ་ལངས་རེད་བ་ད། དེ་ཚོ་རོ་ལངས་འགྲོ་མཁན་དེ་ཚོ་ལ་ཞེད་དགོས་དེ་དེ་ལ་མ་ཞེད་པ་བྱས། ད་དུང་དེ་མཉམ་དུ་ལ་ཡང་ཆང་ས་འདྲ་བོ་བརྒྱབ་བྱས། ཨ་ནི་མི་ཚེ་སྐྱེལ་བྱས་གང་ལྟར་དེ་འདྲ་བྱེད་ཀྱི་འདུག་ཟེར། ད་མེ་ཏོག་གཡོག་དེ་འདྲ་བྱེད་ཀྱི་འདུག་ཟེར། ད་ཆང་ས་དེ་འདྲ་བརྒྱབ་ནས་མེ་ཏོག་གཡོག་བྱས་རྒྱ་གར་ལུགས་སྲོལ་དེ་འདྲ་ཡོད་རེད། འོ་དེ་འདྲ་རེད་ཤག་ཨ་ནི་རོ་ཉལ་བསྡད་རྒྱུ་འདི་ལ་ཨ་ནི་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ཟེར། རོ་ཉལ་བ་འདི་གིས་ང་ཚོར་གནོད་སྐྱེལ་གྱི་མ་རེད་བ་གསུངས། ད་རྒྱལ་སྲས་ཆེན་པོ་ཞིག་ གནོད་སྐྱེལ་ཐག་ཆོད་དེ་སུས་སྐྱེལ་གྱི་རེད་ལབ་ན། རོ་ལངས་འགྲོ་བསྡད་མཁན་དེ་ཚོས་གནོད་སྐྱེལ་གྱི་རེད་བ་ཟེར་གསུངས་པ། འོ་ད་དེ་འདྲས་རེད། བྱས་ཙང་ང་རང་ཚོས་རོ་ཟེར་དུས་ཞེད་སྣང་འདྲ་བོ་ཞིག་བྱེད་ཁ་བྱེད་ཀྱི་མ་གཏོགས། སྐྱེས་ཆེན་དམ་པ་ཚོ་ནི་རོ་ཟེར་ཡ་དེ་ད་འཁྲིས་ལ་ཕྱིན་བྱས་སོ་སོ་དེ་མཉམ་དུ་བསྡད་བྱས། ཨ་ནི་སོ་སོ་སྒོམ་རྒྱབ་བྱས་འདུག་བྱས་ནས་གནང་གི་ཡོད་ལ། ང་ཚོ་རོ་ཟེར་དུས་ཞེད་སྣང་འདྲ་ཆགས་ཧ་ལམ་མ་སོ་སོ་རོ་ཆགས་རྒྱུ་མེད་པའི་བཟོ་འདྲ་བྱས་བསམ་བཏང་གི་ཡོད་ལ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཆ་བཞག་ཡིན་ན། ཨ་ནི་ཅིག་ག་ལ་རྒྱལ་པོའི་ཕོ་བྲང་གི་ཕྱི་ལོགས་ལ་ཕེབས་ནས་མིའི་རོ་ལ་ཡང་གཟིགས་བྱས། ཨ་ནི་ང་ཡང་ཤི་གི་རེད་པས། དེ་ངའི་གི་ཆུང་མ་ཨ་ནི་ག་ལ་རེད། སྲས་མོ་ལ་ད་ག་ལ་བཙུན་མོ་གྲགས་འཛིན་མ་ཤི་གི་རེད་པས། ད་ག་ནང་བཞིན་ངའི་བུ་སྲས་རཱ་ཧུལ་དེ་ཤི་གི་རེད་པས་ཟེར་ཨ་ནི་དྲི་བ་ཞིག་སླེབས་བྱས། དྲི་བ་འདི་གིས་ཨ་ནི་རྐྱེན་བྱས་ནས་སངས་རྒྱས་བཅོམ་ལྡན་འདས་མི་ཚེ་ཁོ་རང་འགྱུར་བ་བཏང་ཡ། མི་ཚེ་ཁོ་རང་འགྱུར་བ་ཐེབས་འགྲོ་ཡ་གི་གནས་སྟངས་དེ་འདྲ་བྱུང་བ་རེད། ད་ང་ཚོ་སངས་རྒྱས་པས་ཧ་ལས་སོང་ར། ད་མིའི་རོ་ཟེར་ཟེར་དུས་ཙམ་པ། ང་ཚོ་ད་མིའི་རོ་མཐོང་སོང་ན་ད་ཧ་ལམ་མ་སོང་ནས་ཐག་རིང་པོ་འདྲ་ཞིག་བྲོས་བྱས། ཕ་གི་འདི་ད་ལྟོ་སྟབས་མ་ལེགས་པ་རེད་འདུག་ང་ད་རྦད་དེ་ཧ་ལམ་མ་སོང་དེ་འདྲ་ཆགས་རྒྱུ་མེད་མདོག་མདོག་འདྲ་བྱས། དེ་འདྲ་འདྲ་བོ་ཅིག་ཞེད་སྣང་མེད་པ་བཟོ་འདྲ་ཞིག་རེད་བ། འོ་ད་དེ་རེད། ད་སྐྱེས་བུ་དམ་པ་ཚོ་མིའི་རོ་འཁྲིས་ལ་ཕར་ཕྱིན་དྲི་བ་བྱུང་བྱས་དྲི་བ་བཏང་བྱས་འདུག་ཟེར་ན་ཨ་ནི་སོ་སོའི་མི་ཚེ་ནང་འགྱུར་བ་ཤུགས་ཆེ་ཐེབས་པ། འོ་ད་དེ་འདྲ་འདྲ་བོ་ཞིག་རེད་བ། འོ་ད་དེ་འདྲ་རེད། ད་གང་ལྟར་དུད་འགྲོའི་སྲོག་ནི་གཞན་དག་གི། རུས་གོང་དག་དང་བདག་གི་ལུས། ད་རུས་སྦལ་གྱི་ཕུང་པོ་གོང་བུ་དེ་དང་ཨ་ནི་སོ་སོ་གི་ལུས་གཉིས་དེ་འཇིག་པའི་ཆོས་ཅན་དག་ཏུ་ནི། ད་གང་ལྟར་མེད་པ་ཆགས་འགྲོ་ཡ། ད་ལྟར་དེ་གའི་རུས་གོང་ཕུང་པོ་དེ་རོ་ལ་གྱུར་པ་ནང་བཞིན་སྔ་ཕྱི་མ་ལ་སོ་སོ་ཡིན་ན་རོ་ལ་འགྱུར་རྒྱུ་ཡིན་པ། འོ་ད་དེ་ནི་བསམ་བཏང་ནས་ནམ་ཞིག་མགོ་སྙོམས་བྱེད་པར་མཛོད། ད་ཕ་གིའི་གི་རོ་དེ་དང་སོ་སོའི་གི་ལུས་གཉིས་དེ་གཅིག་པ་ཡིན་པ་བསམ་བཏང་ནས་སོ་སོའི་གི་རྒྱུད་ཀྱི་ཆགས་པ་དེ་ཕར་མནན་ནས་མགོ་སྙོམས་པར་བྱེད་དགོས་རེད་གསུངས། ད་སོ་སོའི་གི་ལུས་ལ་ཆགས་པ་དེ་ཚོ་སླེབས་དུས་ཨ་ནི་མར་མནན་དགོས་ཡ། བྱེད་དགོས་དེ་གལ་ཆེན་པོ་རེད་གསུངས་པ་དང་། ནམ་ཞིག་མགོ་སྙོམས་བྱེད་པར་འགྱུར། ད་དེ་འདྲ་ཅིག་ག་དུས་འགྱུར་ཐུབ་རེད་ཞེས་གསུངས་འདུག་ཨ། འོ་ད་དེ་འདྲ་རེད། བྱས་ཙང་ད་འདི་བྱས། ད་ང་རང་ཚོ་སོ་སོའི་གི་ལུས་དེ་དང་པོ་རྒྱུ་དེ་ག་རེ་འདི་བསམ་བཏང་དགོས་གལ་ཆེན་པོ་རེད། སོ་སོའི་གི་ལུས་ལ་ཆགས་པ་ཆགས་པ་སྤང་ཡ་ལ་སོ་སོ་གི་ལུས་ཀྱི་རྒྱུ་དེ་ག་རེ། ཨ་ནི་ད་ལྟ་ངོ་བོ་དེ་ག་འདྲ་རེད་འདུག་ཨ་ནི་ད་ལྟའི་མ་འོངས་པ་འདི་གི་འབྲས་བུ་ག་རེ་བཟོ་གི་འདུག་འདི་བསམ་བཏང་དགོས་ཡ་གལ་ཆེན་པོ་རེད། འདི་བསམ་བློ་ཡང་ཡང་བཏང་ན་ཨ་ནི་ལུས་མི་གཙང་བ་ཟེར་འདི་དང་ལུས་མི་རྟག་པ་ཟེར་བསམ་བློ་ཡག་པོ་བཏང་ཐུབ་ན་ཨ་ནི་སོ་སོའི་གི་ལུས་ལ་ཆགས་པ་ཆགས་པ་འདི་རང་བཞིན་གྱིས་ཆུང་འགྲོ། ང་ཚོ་སོ་སོའི་ལུས་ལ་ཆགས་པའི་ཆགས་པ་འདི་ཧ་ཅང་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ཨ་ནི་མི་གཞན་དག་གི་ལུས་ལ་ཆགས་པ་སྐྱེ་ཡ་དེ་ལས་སླ་བོ་ཞིག་ཡོད་པ། ཨ་ནི་སོ་སོ་ལས་རྫིག་པ་དང་ད་བུད་མེད་ཡིན་ན་སོ་སོ་ལས་རྣམ་པ་ཡག་པ་དང་ཨ་ནི་དེ་འདྲའི་གི་ལུས་ལ་ཡང་ལམ་སང་ཆགས་པ་སྐྱེ་ཡ། སྟབས་བདེ་བོ་ཞིག་ཡོད། སོ་སོའི་ལུས་ལ་ག་ཚོད་ཀྱི་ཆགས་པ་ཤུགས་ཆེན་པོ་ཡིན་ན་དེ་ཚོད་ཀྱི་གཞན་གྱི་ལུས་ལ་ཆགས་པ་སྐྱེ་ཡ་དེ་ད་ལས་སླ་བོ་དང་སྟབས་བདེ་བོ་འདྲ་ཅིག་ཡོད་དེ་བ། འོ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་གཞན་གྱི་ལུས་ལ་ཆགས་པ་འགོག་ཡ་ལ་ཡ་སོ་སོའི་གི་ལུས་ལ་ཡ་ཆགས་པ་དེ་འགོག་དགོས་ཡ་དེ་གལ་ཆེན་པོ། སོ་སོའི་གི་ལུས་ལ་ཆགས་པ་འགོག་ཡ་ལ་ལུས་མི་གཙང་བ་བསམ་བཏང་ཡ་དེ་ཞེ་པོ་ཕན་ཐོགས་ཡོད་རེད། ལུས་མི་གཙང་བ་བསམ་བཏང་ཡ་དེ་ལ་ལུས་ཀྱི་ངོ་བོ་ལ་བསམ་བཏང་། ལུས་ཀྱི་རྒྱུ་ལ་བསམ་བཏང་། ངོ་བོ་ལ་བསམ་བཏང་། དེ་ནས་འབྲས་བུ་ལ་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། ང་ཚོའི་གི་ལུས་ཀྱི་རྒྱུ་དེ་ལ་བསམ་བཏང་གི་ཡིན་ན་རྒྱུ་དེ་ནི་ཡག་བྱེད་དུ་རྩ་བ་ཉིད་ནས་མ་རེད། ཕར་ཁུངས་གཏུགས་ན་ལས་དང་ཉོན་མོངས་རེད་ད། ཚེ་འདི་ལ་ཕར་ཁུངས་གཏུགས་ཡིན་ན་ནི་ང་ཚོའི་ལུས་ཀྱི་ཡོང་ས་གི་རྩ་བ་འདྲ་བོ་དེ་ནི་པ་ཕ་ཨ་མ་གཉིས་ཀྱི་ཁུ་བ་དཀར་དམར་གཉིས་ཟེར་བ་རེད། ཁུ་བ་དཀར་པོ་དང་ཁུ་བ་དམར་པོ་ལ་བརྟེན་ནས་བྱུང་བཞག་རྒྱུ་ཅིག་རེད། དེ་ཁོ་རྒྱུ་ཁོ་རང་ཡག་པོ་ཞིག་རེད་མི་འདུག་དེ་ནས་ད་ལྟའི་ལུས་འདི་གི་ཕྱི་ལོགས་དང་ནང་ལོགས་གཉིས་ལྟ་དང་ངོ་བོ་ལ་ལྟ་དང་། དང་པོ་ནང་ལོགས་ལ་ཅིག་ལྟ་གི་ཡིན་ན་ཡང་། ནང་གི་ངོ་བོ་ལ་ཅིག་ལྟ་གི་ཡིན་ན། སྙིང་དང་གློ་བ་དང་རྒྱུ་མ་དང་མཆིན་པ་དང་ད་རུས་ཁོག་དང་དེ་འདྲས་ཀྱི་ཅིག་ལྟ་ཡོང་དུས་ཙམ་པ་ལ། འདི་ནང་ལོགས་ལ་ད་ཆགས་པ་སྐྱེ་ས་གང་ཡང་མི་འདུག་བ། ད་ཚང་མ་ལ་ཞེད་སྣང་ཚ་པོ་འདུག་རྐྱང་རྐྱང་འདྲ་པོ་ཞིག་རེད་དོ། དེ་ཡིད་དུ་འོང་བ་མཐོང་བ་ཡང་དེ་འདྲ་གང་ཡང་མི་འདུག་ཨ། ལུས་ཀྱི་ཕྱི་ལོགས་ལ་ཆ་བཞག་གི་ཡིན་ན་ང་ཚོ་ཕྱི་ལོགས་ལ་པགས་པ་སྙིང་རྗེ་མོ་ཞིག་གཡོགས་བཞག་ན་མ་གཏོགས། པགས་པ་འདི་མ་འཁྲུད་ན་ལུས་ཀྱི་ངོ་བོ་ཚོ་རང་བཞིན་འདྲ་བོ་དེ་དཔེ་བཙོག་པོ་རེད་བ། ང་ཚོ་གཟུགས་པོ་མ་འཁྲུད་ན་ཨ་ནི་གཟུགས་པོ་ལ་དྲི་མ་ཁ་ཡ་དེ་འདྲ་རེད་དོ། དཔེ་བཙོག་པོ་རེད་དོ། ཨ་ནི་ད་ནང་བཞིན་ང་ཚོ་སྐྲ་དེ་ཚོ་བཀྲུས་བྱས་སྐྲ་དེ་ཚོ་གཏུབ་དེ་འདྲ་མ་བྱས་ན་ཨ་ནི་མདོག་ངན་པ་ཞེ་པོ་རེད་ད་ང་ཚོ། རེད་བ། ཨ་ནི་ད་ག་ནང་བཞིན་སེན་མོ་འདི་ཚོ་གཏུབ། ཨ་ནི་མིག་སྤུ་འདི་ཚོ་གཏུབ། ཨ་ནི་ད་ག་ནང་བཞིན་ད་དེ་བ་ལ་ཅིག་ག་རེ་མཛེས་བཟོ་ག་རེ་བྱེད་དགོས་ན་བྱེད་ན་མ་གཏོགས། མ་བྱས་ན་ལུས་ཁོ་རང་གི་ངོ་བོ་ད་ག་རང་བཞག་བཞག་གི་ཡིན་ན་ཨ་ནི་ཞེད་སྣང་ཚ་པོ་རེད་མ་གཏོགས་དེ་ལ་ཡང་ཆགས་པ་སྐྱེ་ཡས་གང་ཡང་མི་འདུག་འོ་དེ་འདྲ་རེད། ཨ་ནི་ཞོགས་ཀས་ཡར་ལངས་ནས་ད་སྐྲ་འདི་ཚོ་མ་བཟོས། ག་དགོས་ཆུ་མ་བཟོས། ཟང་ངེ་ཟིང་ངེ་བྱས་ནས་མགོ་ཟིང་ཟིང་ཟིང་ཕྱི་ལོགས་ལ་མར་ཐོན་ངེས་ན། ཨ་ནི་མི་དེ་ཚོ་དགའ་རྒྱུ་ཚབ་ལ་བྲོས་འགྲོ་ཡའི་ཉེན་ཁ་ཚ་པོ་ཡོད་རེད། འོ་ད་དེ་འདྲ་རེད། ད་ང་ཚོ་དེ་གཅིག་བཟོས་བཞག་ནས་ད་གཟུགས་པོ་བཀྲུས། སྐྲ་དེ་ཚོ་བཟོས། གཅིག་བཟོས། རྣམ་པ་དེ་ཚོ་བཟོས། ད་དེ་ནས་བྱོས་དགོས་ཡ་ཆུ་གང་ག་ཅིག་བྱས་བཞག་དུས་ཨ་ནི་མིའི་ཧོབ་དེ་ལྟ་དུས་སྙིང་རྗེ་མོ་རེ་མཐོང་གི་ཡོད་རེད། ཨ་ནི་དེ་འདྲའི་གི་ད་ཆགས་པ་འདྲ་བྱུང་བ་ལ་ཁོ་གཅིག་ངོ་བོ་དེ་རང་བཞིན་དེ་ད་ག་རང་བསྡད་བསྡད་ན་བཟོ་ལྟ་འདྲ་བོ་མ་བཟོས་ན། ཨ་ནི་དབྱིན་ཇི་གི་ཚིག་ལ་ཞུས་ན་ཨར་ཊི་ཕི་ཤལ་རེད་བ། ད་ནེ་ཅུ་རལ་མ་རེད་ད། འོ་ད་དེ་གི་ཨ་ནི་ད་ང་ཚོ་ད་ཨར་ཊི་ཕི་ཤལ་དེ་ལ་ཆགས་པ་སྐྱེས་ནས་ད་དེ་ནེ་ཅུ་རལ་དེ་དེ་འདྲ་ཡིན་ས་རེད་བསམ་གོ། ནེ་ཅུ་རལ་དེ་འདྲ་མ་རེད་བ། འོ་ད་དེ་འདྲ་འདྲ་བ་ཞིག་ད་འཁྲུལ་འགྲོ་གོ་ར། ང་རང་ཚོའི་ལུས་འདི་ད་གཟུགས་པོ་འཁྲུ་ཡ་ཡིན་ན། ད་དེ་བ་སྐྲ་བཟོ་ཡ་ཡིན་ན། ག་རེ་ཡིན་ན་དེ་ཚོ་མ་བྱས་ན་དཀའ་ལས་ཁག་པོ་འདུག་ལྷག་པར་དུ་ཡང་ང་ཚོ་སོ་སོའི་སོ་དེ་ཚོ་མ་འཁྲུ། ཁ་དེ་ཚོ་མ་འཁྲུ་ན་ཨ་ནི་དྲི་མ་ཚ་པོ་ཞེ་པོ་ཁ་གི་རེད་བ། ད་ལུས་ཀྱི་རང་བཞིན་དེ་ཚ་པོ་ཞེ་པོ་རེད་ཡ། འོ་ད་དེ་འདྲའི་ར་བ་རེད། ལུས་འདི་གི་བདེ་པོ་འདི་ལ་གཅིག་ལྟ་ད། ད་མིག་ནས་མིག་སྐྱག་ཐོན་ཡོང་གི་རེད། ཨ་ནི་ཨམ་ཅོག་འདི་བ་ཅིག་སྣབས་སྐྱག་ཡིན་ནའི་ཐོན་ཡོང་གི་རེད། སྣ་ཁུང་ནས་སྣབས་ཐུག་ཐོན་ཡོང་གི་རེད། ཁ་ནས་ལུད་པ་ཐོན་ཡོང་གི་རེད། མི་གི་འོག་ནས་ད་ཆབ་གསང་དང་གཅིན་པ་ཟེར་ནས་ད་ཚ་པོ་ཞེ་པོ་རེད་བ། ད་ལུས་འདི། ལུས་འདི་གི་པྲོ་ཌག་ཟེར་བ་རེད། ད་བདེ་པོ་འདྲ་བོ་འདི་དཔེ་སྡུག་ཅག་རེད། ད་བྱས་ཙང་ལུས་འདི་གི་རྒྱུ། ལུས་འདི་གི་ངོ་བོ་ཕྱི་ལོགས་དང་ནང་ལོགས་ག་བ་ལ་བལྟས་ཡིན་ན། ལུས་འདི་གི་འབྲས་བུ་འདི་ལ་ཅིག་ལྟ་ན་ཨ་ནི་ད་དཔེ་དེ་མི་གཙང་བ་རྐྱང་རྐྱང་རེད་འདུག་ད། འོ་ད་འདི་འདྲའི་བསམ་བློ་བཏང་གི་ཡིན་ན་སོ་སོའི་ལུས་ལ་ཡང་ཧ་ཅང་གི་ཆགས་པ་ཤུགས་ཆུང་འགྲོ་ཡ་ད། ཨ་ནི་འདི་འདྲའི་གི་ད་ཐུབ་པས་གསོས་པ་ཡོང་གི་རེད་ཟེར་ན། ད་འདི་ཚོ་ཡང་ཡང་བསམ་བློ་བཏང་ཐུབ་ན་ཡག་པོ་ཡོད། མི་རྟག་སྡུག་བསྔལ་བ། སྟོང་བ། ད་མི་གཙང་བ། འདི་ནི་བདག་མེད་པ་ཟེར་ཏེ་ཡང་ཡང་བསམ་བློ་བཏང་དགོས་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ད་བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་དྲི་ཡི་བ་དག་ཀྱང་། དྲུང་དུ་ཉེར་འགྲོ་མི་འགྱུར་བ། དེ་ལྟ་བུར་ནི་འགྱུར་བ་འོང་ཟེར། ད་ང་རང་ཚོའི་ལུས་འདི་ཨ་ནི་སྔ་ཕྱི་མ་གཏོགས་ཤི་འགྲོ་དུས་ཙམ་པ་ལ་ད་རོ་ཟེར་དྲི་མ་ཁ་བའི་བ། ག་རོ་ཟེར་དྲི་མ་ཁ་དུས་ཙམ་པ་ལ་མི་དང་ཕར་བཞག་དུད་འགྲོ་དེ་ཚོ་ཡིན་ན་ཡང་། དུད་འགྲོ་ནང་ད་ཤ་ལ་དགའ་བོ་ཡོད་རྒྱུ་ཝ་མོ་ཟེར་བ། ཝ་མོ་དེ་ཚོ་ཡི་ཤ་ལ་དགའ་བོ་རེད་དེ། ཡིན་ནའི་སྐབས་གཅིག་ལ་ཕུང་རོ་དེ་ཚོ་ལ་དྲི་མ་ཁ་ནས་ཝ་མོ་ཡི་ཟ་རོགས་བྱེད་ཀྱི་མ་རེད། ཟ་རྒྱུ་ཕར་བཞག་འཁྲིས་ལ་འཁོར་རོགས་བྱེད་ཀྱི་མ་རེད་གསུངས་ད། བདག་གི་ལུས་ནི་འདི་ཉིད་ཀྱང་། གང་གི་ལུས་གང་གི་དྲི་ཡི་བ་དག་ཀྱང་། བ་ཟེར་དེ་ཝ་མོ་ལ་གོ་ཡ་ཅིག་དྲུང་དུ་ཉེར་འགྲོ་མི་འགྱུར་བས། ད་སོ་སོའི་འཁྲིས་ལ་ཁོ་རང་ཡོང་མ་རེད་ཟེར། དྲི་མ་ཁ་ནས། དེ་ལྟ་བུར་ནི་འགྱུར་བ་འོང་། ད་དེ་འདྲ་ཅིག་ཆགས་ཀྱི་རེད། ད་སྔ་ཕྱི་མ་གཏོགས་ང་ཚོའི་ལུས་འདི་འོ་དེ་འདྲ་ཅིག་ཆགས་ཀྱི་རེད་ཅེས་གསུངས་པ་ད། ལུས་འདི་གཅིག་པུ་ཆུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། ད་ང་རང་ཚོ་ལུས་འདི། ང་རང་ཚོ་ད་ཅིག་སྤུན་སྤུན་མཆེད་དང་རྒྱུ་ནོར་ལོངས་སྤྱོད་དང་ད་དེ་ཚོ་མེད་པ་ཆགས་པ་ལ་ཧ་ལས་མཁན་ཡོད་མ་རེད། འདི་ཚོ་ང་ཚོ་ཕྱིས་སུ་ང་ཚོའི་མི་ཚེ་ནང་སླེབས་པ་རེད། དང་པོ་ཁོ་རང་ནི་ང་ཚོའི་མི་ཚེ་ནང་ལ་སྐྱེས་དུས་ནས་མཉམ་དུ་ཡོད་དེ་སོ་སོའི་ལུས་འདི་རེད། ད་དེའི་རྗེས་ལ་ཅིག་གི་ད་སོ་སོའི་ཁང་པ་དང་མོ་ཊ་དང་གནམ་གྲུ་དང་ད་ཅིག་ཅིག་ད་སོ་སོའི་གི་ད་མི་ཚེ་ནང་ལ་ད་སྐྱེ་དམན་ལབ་ཡ་དང་སྤུ་གུ་ཟེར་འདི་ཚོ་ད་ཕྱིས་སུ་སླེབས་རྒྱུ་རེད་མ་གཏོགས་དང་པོ་ནས་སླེབས་རྒྱུ་ཟེར་མཁན་མ་རེད། བྱས་ཙང་དང་པོ་ནས་ཡོད་བསྡད་པ་དེ་ལུས་དེ་རེད་དེ། ལུས་དེ་ཀྱང་ཨ་ནི་ཐ་མ་དེ་ལ་སོ་སོ་ཡིན་ན་གི་ལུས་དེ་ལ་བཞག་དགོས་རེད། ལུས་དེ་ཡིན་ན་སོ་སོ་བཞག་གི་རེད། ད་ལུས་ང་ཚོའི་ལུས་སོ་སོའི་ལུས་པོ་དེ་ག་ཚོད་རྩ་ཆེན་པོ་བྱས་ན་ག་ཚོད་ཡག་པོ་བྱས་ན་ཁོ་ལ་ཡ་ཁ་ལག་ཞིམ་པོ་ཞིམ་ཟེར་སྤྲད། དུག་ལོག་ཡག་རེད་ཡག་ཟེར་གཡོག་ད་སོ་སོ་གི་པེ་ཤག་དང་འགྲོ་སོང་ག་རེ་བཏང་ཡིན་ན་ཚང་མ་ལུས་དེ་ལ་བཏང་པ་ཡིན་ན་ཡང་། ཕན་ཐོགས་གང་ཡང་ཡོད་མ་རེད། ཐ་མ་དེ་ལ་ལུས་ཀྱིས་ཁྱེད་རང་བཞག་གི་རེད་ལ། ཁྱེད་རང་གིས་ལུས་དེ་ཕར་གཡུག་དགོས་བྱེད་ཀྱི་རེད། ད་སྔ་ཕྱི་མ་གཏོགས། བྱས་ཙང་ཞིག་སྟེ་སོ་སོ། ད་སོ་སོ་ཤི་འགྲོ་དུས་ཙམ་པ་ལ་ཞིག་ནས་ཨ་ནི་སོ་སོའི་ལུས་དང་སོ་སོ་གཉིས་ལ་ལོགས་ཀ་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་ཟེར་བ། ད་ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། ད་གཞན་དག་གིས་ད་ཅིག་ངའི་སྤུན་ཀྱག་ཡིན། ངའི་མཛའ་བཤེས་ཡིན། ངའི་གྲོགས་པོ་ཡིན། གྲོགས་མོ་ཡིན། ངའི་ཁ་རྗེ་དབང་ཐང་ཡིན་ཟེར་ད་གང་ག་འདི་བཞག་དགོས་ཡ་ད་ཡིན་པ་རེད་ད། དང་པོ་ང་ཚོ་སྐྱེས་དུས་ནས་མཉམ་དུ་ཡོད་བསྡད་པ་དེ་ལུས་དེ་རེད། དེ་བཞག་དགོས་ཡོད་ན་ཨ་ནི་གཞན་དག་དེ་ཚོ་ད་བཞག་དགོས་ཡ་ཡིན་པ་རེད་བ་ཟེར་ད་དེ་གསུངས་ཡོད་རེད། ལུས་འདི་གཅིག་པུ་ཆུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག། ཞིག་སྟེ་སོ་སོར་གྱེས་གྱུར་ན། མཛའ་བ་གཞན་དག་ཅི་ཞིག་སྨོས། ད་གང་ཞིག་བཤད་དགོས་ཡ་ཡོད་མ་རེད་བ་ཟེར་གསུང་དགོས། ད་སྐྱེས་ན་གཅིག་པུ་སྐྱེ་གྱུར་ཅིག། འཆི་ན་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ་ཟེར། ད་སོ་སོ་སྐྱེ་དུས་ཡིན་ན་སོ་སོ་གཅིག་པུ་སྐྱེས་པ་རེད། ཨ་ནི་ད་ཡིན་ནའི་མི་མང་པོ་ཅིག་སྐྱེ་དུས་ད་གཅིག་པུ་ཡིན་གྱི་མ་རེད། ཡང་མི་ཁ་ཤས་ཊུ་ཝིན་སི་དེ་འདྲ་སླེབས་འདུག་ད་འཛམ་བུ་གླིང་ནང་བརྒྱ་ཆ་100་ནང་ད་བརྒྱ་ཆ་99་ཙམ་ད་ཚང་མ་སོ་སོ་སྐྱེ་དུས་གཅིག་པོ་རེད། ད་ཁ་ཤས་ཁ་ཤས་ཊུ་ཝིན་སི་ལབ་ནས་ང་ཚོ་ག་རེ་ཟེར་དགོས། ཚིག་ཕྲུག་ལབ་ནས་སྐྱེ་ཡ་དང་མཉམ་དུ་སྐྱེ་ཡ་དེ་འདྲ་ཡོང་གི་འདུག་སྐྱེ་དུས་ད་མཉམ་དུ་སྐྱེ་གི་རེད་དེ། ཤི་དུས་མཉམ་དུ་ཤི་ཡ་དེ་དཀའ་ལས་ཁག་པོ་རེད་བ། ཡོང་གི་མ་རེད་བ། ཚང་མ་ལ་སོ་སོ་གཅིག་པོ་ཤི་རྒྱུ་རེད། ད་སྐྱེས་ན་གཅིག་པུ་སྐྱེ་གྱུར་ཅིག། འཆི་ནའང་དེ་ཉིད་གཅིག་འཆི་སྟེ། ད་གང་ལྟར་སོ་སོ་གཅིག་པོ་ཤི་ཡས་རེད་མཐའ་མ་དེ་ལ། སྡུག་བསྔལ་སྐལ་གཞན་མི་ལེན་ན། ད་ངས་ད་ལྟ་ངེད་ཀྱི་སྐྱེ་དམན་གྱི་ཆེད་དུ་ཡིན། ངེད་ཀྱི་སྤུ་གུ་གི་ཆེད་དུ་ཡིན། ཨ་ནི་ངེད་ཀྱི་དགའ་རོགས་ཀྱི་ཆེད་དུ་ཡིན། ངའི་ཁྱོ་ག་གི་ཆེད་དུ་ཡིན་ཟེར། ད་ངེད་ཀྱི་པ་ཕའི་ཆེད་དུ་ཡིན། ངའི་ཨ་མའི་ཆེད་དུ་ཡིན་ཟེར་ནས་ཞེ་པོ་བྱས་ནས་ད་ལྟ་བར་དུ་ལ་ཡང་ང་ཚོས་དཔལ་འབྱོར་བསགས་ཡ་དང་། དེ་ནས་འཁྲུག་པ་རྒྱག་ཡ་དང་། མི་ལ་སྐྱག་རྫུན་བཤད་ཡ་དང་། མགོ་སྐོར་བཏང་ཡ་དང་། ཨ་ནི་དེ་འདྲའི་གི་འཁྲུག་པ་མང་པོ་རྒྱག་པ་ད་སོ་སོའི་གི་སྤུན་སྤུན་མཆེད་ཀྱི་ཆེད་དུ་ལ་བྱས་པ་རེད་དེ། ཡིན་པ་ཡིན་ན་ཡང་ཤི་ཚར་བའི་རྗེས་ལ་ཡང་སོ་སོའི་སྤུན་སྤུན་མཆེད་བྱེད་བཞག་རྒྱུ་གི་ཆེད་དུ་བྱེད་བཞག་རྒྱུ་གི་སོ་སོའི་གི་བྱེད་བཞག་རྒྱུ་གི་སྡིག་པ་དེ་འབྲས་བུ་དེ་སོ་སོས་མྱོང་དགོས་རེད་མ་གཏོགས། ད་ཁྱེད་རང་ཤི་ཁ་ལ་མ་ལ་ཡ་ཁྱེད་རང་གི་སྐྱེ་དམན་གྱིས་ཨོ་ད་ཁྱེད་རང་ངའི་ཆེད་དུ་ལ་དཔེ་སྡིག་པ་མང་པོ་བསགས་སོང་། ད་ཁྱེད་རང་ཤི་སོང་ན་སྡིག་པ་ཆ་ག་ངས་འཁྱེར་འགྲོ་གི་ཡིན་ད་ཟེར་ནས་དེ་འདྲ་སྐད་ལ་ལོན་ཡོང་མ་རེད་གསུངས། ད་སོ་སོའི་གི་བྱས་པའི་འབྲས་བུ། སོ་སོའི་གི་བྱས་པའི་ད་ལས་བསགས་བཞག་རྒྱུ་དེ་ལ་འབྲས་བུ་དེ་སོ་སོས་མྱོང་དགོས་རེད་མ་གཏོགས། ངས་ཁོའི་ཆེད་དུ་བྱས་པ་ཡིན། ད་རྗེས་མ་ཆ་ག་ཁོ་ལ་སྡིག་པ་ཆ་ག་ཁོ་ལ་སྤྲད་དགོས་ཡོད་ད་ཟེར་དེ་འདྲ་གང་ཡང་ཡོད་མ་རེད་གསུངས། ད་སྡུག་བསྔལ་སྐལ་གཞན་མི་ལེན་ན་ཟེར། སྡུག་བསྔལ་གྱི་སྐལ་ལ་སོ་སོའི་གི་ལས་ངན་པ་བྱས་པའི་འབྲས་བུ་གི་སྡུག་བསྔལ། མ་འོངས་པ་མྱོང་ཡས་ཀྱི་སྡུག་བསྔལ་གྱི་སྐལ་བ་ལ་སྐལ་ལ་འདྲ་བོ་དེ། ཨ་ནི་གཞན་དག་ད་སོ་སོའི་གི་ཆུང་མ་དང་སྤུ་གུ་དང་ག་རེ་ཡིན་ན་དེ་ཚོ་གི་ལེན་གྱི་མེད་པ་ཡིན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ་ཟེར། ད་འོ་ད་ཨ་ནི་ད་ང་རང་ཚོ་གི་སྤུན་སྤུན་མཆེད་ཟེར་ཡ་ད་དེ་ཚོ་མང་ཆེ་དེ་གེགས་བྱེད་མཁན་ད་བར་ཆད་བྱེད་མཁན་རེད་ཞེས་གསུངས་པ་དང་། རེད་རེད། ད་ང་ཚོ་དངོས་གནས་དྲང་པོ་བཤད་ན་སྤུན་ཀྱག་དང་ཅིག་ལབ་དུས་ང་ཚོ་མི་ཚེ་ད་མི་ཚེ་ཁྱིམ་པ་དེ་ཚོ་ཡིན་ན། སྤུན་ཀྱག་དེ་ཚོ་བར་ཆད་བྱེད་མཁན་རེད་ལབ་ན་སུ་ཡིས་ད་སྣང་བ་འགྲོ་གི་རེད། ད་སྣང་བ་འགྲོ་གི་མ་རེད། ཕ་མ་ཟེར་དེ་ང་ཚོ་ལ་ཕན་ཐོགས་མཁན་མ་གཏོགས་གནོད་སྐྱེལ་མཁན་རེད་ཟེར་ན་སུས་སྣང་བ་འགྲོ་གི། ད་སྣང་བ་འགྲོ་གི་མ་རེད་ད། ཕ་མའི་ངོས་ནས་དེ་འདྲས་བསམ་གྱི་མ་རེད་ལ། སྤུ་གུ་ངོས་ནས་དེ་འདྲས་བསམ་སྟངས་མ་རེད། ཡིན་ནའི་གི་ད་ང་ཚོ་དྲང་པོ་བཤད་ན། སྤུ་གུ་འཕྲོ་བརླག་བཏང་མཁན་གཙོ་བོ་སྡུག་ཤོས་ཅིག་ཕ་མ་རེད། ད་དངོས་གནས་དྲང་གནས་རེད། དགོན་པ་གྲྭ་ཚང་ནང་ལ་སྤུ་གུ་བཙུགས་བྱས་ནས་ཡག་པོ་བྱས་བསྡད། སློབ་སྦྱོང་བྱས་བསྡད་དུས་ཕ་མ་འདི་ཚོ་སླེབས་བྱས་བསྡད་བཅུག་མ་རེད། ཨ་འདི་བ་འཁྱམ་འཁྱམ་འདྲ་ཁྲིད། ནང་ལ་ཡང་ཁྲིད། ཨ་སྤུ་གུ་སྙིང་རྗེ། ད་ནང་ལ་སྐྱིད་པོ་ཞིག་འདུག་ད་དགོན་པ་དཀའ་ལས་ཞིག་འདུག་ད་དཔེ་ཆ་མང་པོ་སེམས་ཁུར་དུ་དགེ་རྒན་གྱི་ཕྲེང་བ་ཤར་གྱི་འདུག་ཟེར་ནས་ད། ཨ་ནི་སྤུ་གུ་ནང་ལ་འགྲོ་ནས་ཐོན། དེ་ནི་ག་རེ་བ་བཟོ། དེ་ནི་དགོན་པ་ལ་ཡང་མ་བསྡད། མར་འགྲོ། ནང་ལ་ཚར་གཅིག་འགྲོ་གཉིས་འགྲོ་བྱས། ཨ་ནི་ག་རེ་བཟོ་ཡ་དགོན་པ་ཡོང་མི་འདུག་འདི་འདྲ་རེད། ད་དེ་ཚོ་འཕྲོ་བརླག་བཏང་མཁན་དེ་ཕ་མ་གིས་འཕྲོ་བརླག་བཏང་གི། ང་ཚོ་འདི་བ་སློབ་གྲྭ་འདི་ཚོ་ཆ་བཞག་ཡིན་ན། ང་དེ་མཐོ་སློབ་ནང་བསྡད་དེ་ཡོད་རེད། ད་སྤུ་གུ་འདི་ཚོ་ད་ཅིག་སློབ་སྦྱོང་བྱས་མེད་པ་བྱས། ད་མོ་བོ་ད་འདི་བ་ཡར་འཁྱམ་མར་འཁྱམ་བྱས། ད་འདི་བ་ལ་པེ་ཤག་འདི་ཚོ་ཚང་མ་ཕ་མས་ཀྱིས་སྤྲད་ཀྱི་ཡོད་ར། སྤུ་གུ་འཕྲོ་བརླག་ཕ་མས་ཀྱིས་བཏང་གི་འདུག་འདི་འདྲ་འདི་འདྲ་བྱས་ནས་འཕྲོ་བརླག་བཏང་གི་ཡོད་རེད། བྱས་ཙང་རྗེ་བཙུན་མི་ལ་རས་པ་གིས་ཚིག་ཅིག་གསུངས་སོང་། ཚིག་ཅིག་ཡོད་ཨ། མགུར་ཅིག་ན། ཕ་ཡུལ་བདུད་ཀྱི་ཁ་ས་ཕ་ཡུལ་བདུད་ཀྱི་བཙོན་ར་ཡིན། ཕ་མ་བདུད་ཀྱི་རྒྱལ་མོ་ཡིན། འདོད་ཡོན་བདུད་ཀྱི་གཡབ་མོ་ཡིན་ཟེར་ནས་རྗེ་བཙུན་མི་ལས་ཚིག་ཅིག་གསུངས་ཡོད་ལ། འོ་ད་དངོས་ཡོད་གནས་ཚུལ་རྗེ་བཙུན་མི་ལ་རས་པ་ཐུགས་ཁག་ཡོད་མ་རེད་བ། ཁོ་རང་མཐུ་བརྒྱབ་ནས་མི་མང་པོ་བསད་ཡས་དེ་ཁོ་རང་ཨ་མས་ཀྱིས་བཀའ་གནང་བ། ཨ་མས་ཀྱིས་བྱེད་རུ་བཅུག་པ་ར། བྱས་ཙང་མི་མང་པོ་བསད་ཡས་དེ་ཚང་མ་ཕ་མས་ཀྱིས་བཟོས་སོང་གསུང་གི་ཡོད་རེད་ད། སྡིག་པ་ལས་སྡིག་པའི་ལས་དེ་འདྲ་མང་པོ་བྱེད་བཅུག་ཡས་དེ། རེད་རེད་ང་ཚོ། འོ་ད་དེ་འདྲ་རེད། ད་ཡིན་ནའི་ད་ཕ་མ་རེས་རེས་ད་དངོས་གནས་དྲང་གནས་བསམ་ཤེས་བྱས་ནས་ད་སྤུ་གུ་ཡག་པོ་བཟོས་ཡས་དེ་ཡིན་ནའི་ཕ་མ་ཚོ་གི་སེམས་ནང་ད་སྡུག་ཅག་བྱེད་ཀྱི་ཡོད་ད་དྲན་གྱི་ཡོད་མ་རེད་པས། དྲན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་སྤུ་གུ་ལ་ཡ་ངན་པ་དེ་འདྲ་ཅིག་བྱེད་དེ། ཡིན་ནའི་དོན་དག་ལ་ཕ་མ་གིས་སྤུ་གུ་ལ་སྡུག་ཅག་བྱེད་ཀྱི་ཡོད་རེད་ད། འཕྲོ་བརླག་བཏང་གི་ཡོད་རེད་དོན་དག་རྡོག་རྡོག་བྱས་ན། འོ་ད་དེ་འདྲ་རེད་ད། གང་ལ་གེགས་བྱེད་མཁན་འདྲ་བོ་བྱས། ཨ་ནི་ང་རང་ཚོ་སྤུན་སྤུན་མཆེད་དང་གཉེན་མང་པོ་ལ་ཅིག་མཐའ་མ་ཤི་ཁ་ལ་མ་ལ། ཤི་ཁ་ལ་མ་ལ་ཕན་ཐོགས་རྒྱུ་ཙམ་ལ་གནོད་སྐྱེལ་ཉེན་ཁ་ཚ་བོ་ཡོད་རེད། སོ་སོ་ཤི་དུས་ཙམ་པ་ལ་ཤི་ཁ་ལ་མ་དེ་ལ་སྤུན་ཀྱག་དེ་ཚོ་ནང་ཁུལ་ལ་ཡ་ཁོའི་ཁ་རྗེ་དབང་ཐང་དང་ཁོའི་གི་མོ་ཊ་དང་དེ་ཚོ་གི་ཆེད་དུ་འཁྲུག་པ་བརྒྱབ་ནས། སོ་སོ་དེ་སྐྱིད་པོ་བྱས་ནས། གནོད་སེལ་དོ་བོ་ཅིག་ཤི་ཡས་དེ་ཤི་མ་བཅུག་པ་བྱས། ཨ་ནི་དང་པོ་སོ་སོ་མ་ཤི་དབུགས་འགྲོ་ལ་མ་འགྲོ་ལ་ཅིག་བར་དུ་དེ་ལ་ཁོང་ཚོ་དེ་ལ་རྩོད་རྒྱབ་ནས་ཨ་ནི་འཁྲུག་པ་རྒྱབ་ནས་བྱེད་དུས་ཙམ་པ་ལ། ད་ཤི་ཡས་དེ་གནོད་སེལ་དོ་བོ་ཅིག་ཤི་མ་བཅུག་པའི་ཉེན་ཁ་ཚ་བོ་ཡོད་ད། ཁ་ཤས་འདི་བ་ལ་ངུ་ཤག་རྒྱབ་ནས་སྐད་རྒྱབ་ནས་བྱེད་པ་ཙམ་པ་ལ་མི་སེམས་པ་ལྷོད་ལྷོད་བྱས་ནས་ཤི་ཡས་དེ་ཤི་མ་བཅུག་པའི་ཉེན་ཁ་ཚ་བོ་ཡོད་ད། བྱས་ཙང་གེགས་བྱེད་མཛའ་བས་ཅི་ཞིག་བྱ་ཟེར། ད་ང་རང་ཚོ་ལ་ཡ་མི་ཚེ་གང་པོ་ལ་གེགས་བྱེད་ཀྱི་རེད་ལ། ད་སྐབས་རེ་སྐབས་རེ་ད་སྤུན་ཀྱག་ལ་ཕན་ཐོགས་པ་ཅིག་རེད་པ། ད་གཞན་ན་ཚ་ཐུང་དུས་ད་གཞན་མང་པོ་ཅིག་ང་ཚོ་གེགས་བྱེད་མཁན་འདྲ་བོ་ཅིག་ཡོད་རེད་ད། གེགས་བྱེད་མཛའ་བས་ཅི་ཞིག་བྱ་ཟེར། འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་རྗེ་བཙུན་མི་ལ་རས་པ་གི་ཁ་ས་བྲག་ཕུག་ནང་ལ་ཡ་དང་པོ་སྒོམ་སྐྱོན་ག་ཕེབས་དུས་ཙམ་པ་མགུར་ཅིག་བླངས་རེད་ཟེར་ཡོད། ཁ་ས། ད་ང་མི་མེད་ལུང་སྟོང་འདིའི་ནང་ལོགས་ལ་ཨ་ནི་ཁ་ས་རོ་འདི་ལ་མིག་བཏང་མཁན་མེད་པ་དང་ངའི་འཁྲིས་ལ་ངུ་མཁན་མེད་པ་བྱས། འདི་འདྲ་བྱས་ནས་ང་སྒོམ་ཆེན་ཨ་ནི་བྲག་ཕུག་འདིའི་ནང་ལོགས་ལ་ཡ་ཨ་ནི་ཤི་སོང་ན་ང་རྣལ་འབྱོར་ང་ཡི་བསམ་པ་རྫོགས་པ་ཡིན་ཟེར་ཡ་ཅིག་མགུར་ཅིག་ཡོད་པ། ད་འདི་ང་བརྗེད་བརྗེད་འགྲོ། ད་ཚིག་དེ་ཚོ་བློ་ལ་ངེས་ཀྱི་མི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་མགུར་ཡོད་པ་འདྲ། ད་བློ་ཐག་ཆོད་པོ་ཞུ་དེ་འདྲ། དེ་འདྲའི་གི་བློ་ཁོག་དང་བློ་ཐག་ཆེན་པོ་དེ་དགོས་འདུག་ད་ང་ཡི་དྲང་པོ་བཤད་ན་དེ་འདྲའི་བློ་ཐག་ད་ཁྱོན་ཆོད་ཐུབ་ཡོད་མ་རེད། ད་ཞབས་འདྲེན་ཞུ་རེད། ད་དེ་དངོས་གནས་དྲང་གནས་དེ་འདྲའི་བློ་ཐག་ཆོད་ཐུབ་ན་དངོས་གནས་དྲང་གནས་ཨ་ནི་ཆོས་ངོ་མ་ཅིག་རག་ས་བ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ཨ་ནི་སྒོམ་བྱས་མགྱོགས་པོ་རྒྱུད་ལ་ཐོབ་ཐུབ་ཡ་ད། ཨ་ནི་ཅིག་དཀའ་ལས་བརྒྱབ་སོང་ན་ཅིག་བྱས་ན་བྱེད་ཐུབ་ཡས་དེ་འདྲའི་བློ་ཐག་ཆོད་པོ་ཞུ་དགོས་ཡོད་ས་རེད་ད། ད་ང་ཚོ་དེ་ཚོ་གི་བློ་ཁོག་འདང་མི་འདུག་ཟེར་བ་རེད། ད་དེ་འདྲའི་རེད་ཤག་ད། ད་ང་ཚོ་ཅིག་ཡར་རི་སྒང་ལ་འགྲོ་ན་ག་རེ་བྱེད་ཡོང་། ན་ཚ་བྱུང་མ་ཡོང་། ཨ་ནི་ཟ་རྒྱུ་འཐུང་རྒྱུ་རག་ཨ་ཡོང་། ད་དེ་འདྲའི་བསམ་བཏང་བསྡད་ཡོད་རེད། དེ་དྲང་པོ་བཤད་ན་རི་སྒང་ལ་ཕྱིན་ནས་ཟ་རྒྱུ་འཐུང་རྒྱུ་མ་རག་ནས་ཤི་ཤག་ཟེར་མཁན་ཅིག་བྱུང་མི་འདུག་ད་ལྟ་བར་དུ་ལ། ཨ་ནི་ང་འགྲོ་ན་ཤི་ཐོ་ཁོང་མ་རག་དེ་འདྲ་བྱེད་རེད། ཡིན་ན་ད་མི་སེམས་ཟེར་སོ་སོ་སེམས་འདི་ཞེད་སྣང་དང་དངངས་སྐྲག་དེ་བློས་བཏང་ཐུབ་མི་འདུག་བློ་ཁོག་གིས་འདང་གི་མི་འདུག་འོ་ད་དངོས་གནས་དྲང་གནས་སྐྱེས་བུ་དམ་པ་འཇིག་རྟེན་སྤངས་ནས་འདུག་བློས་བཏང་བྱས་ནས་ཕེབས་ཐུབ་མཁན་དེ་ཚོ་དངོས་གནས་དྲང་གནས་བློ་ཐག་ཆོད་པོ་རེད། རྗེས་སུ་ཡི་རང་ཞུ་ཡ་རེད། ད་དེ་གའི་དེ་ལ་སེམས་གཏིང་ནས་ཞུ་ཡ་རེད། ད་དངོས་གནས་དྲང་གནས་རེད། ད་ང་རང་ཚོ་དེ་འདྲ་བྱེད་ཐུབ་ཡོད་མ་རེད། ཨ་ནི་ང་རང་ཡང་བྱེད་ཐུབ་ཡོད་མ་རེད། ད་མི་གཞན་དག་ལ་ཞུ་ཡོད་མ་ཞུ་གལ་ཡོད་མ་རེད། ད་སོ་སོ་འདི་ནང་ཚུད་དེ་ཡོད་རེད། འོ་ད་མ་འོངས་པ་ལ་ཡ་དངོས་གནས་དྲང་གནས་བློས་བཏང་བྱས་འགྲོ་ཐུབ་ཤོག་ཅེས། ད་ཚེ་འདི་ལ་བྱུང་ན་ནི་ཚེ་དེ་ག་རང་ལ། མ་བྱུང་ན་ད་ཚེ་རབས་རྗེས་མ། ཚེ་འདི་ལ་དེ་འདྲ་ཞིག་བློས་བཏང་བྱས་རི་སྒང་ལ་འགྲོ་ཐུབ་ན་དངོས་གནས་དྲང་གནས་སྒོམ་རྒྱབ་ལྷོད་ལྷོད་བྱས་ནས་སེམས་པ་རྩེ་གཅིག་ཏུ་ཕར་སྒོམ་རྒྱབ་བསྡད་ཐུབ་ཡ་གི་ད་དུས་ཚོད་ཤར་སོང་ན་དངོས་གནས་དྲང་གནས་ད་ད་ལྟ་འདི་སྤྱོད་འཇུག་ནང་ལ་གསུངས་བཞག་རྒྱུ་དེ་དངོས་གནས་དྲང་གནས་ད་དོན་དག་དེ་ག་དེ་གྲུབ་པ་རེད་ད་ང་། འོ་དེ་འདྲ་ཡིན། ལགས་སོ། ད་ག་ཡིན། ད་གཞན་དག་གི་ཞུ་ད་དེ་རིང་མཚམས་འགྲོ་དེ་ལ་བཞག་མི་འགྲོ། ད་དེ་བཞག་ཞུ་རོགས། དེ་བཞག་ཨ་ནི་ཡང་སང་ཉིན་དུ་བ་ལ་ཡང་སང་ཉིན་ནས་དུས་ཚོད་ཡོད་དུས་མུ་མཐུད་ནས་མར་ཞུ་ཐུབ་ཡ་ཡིན། ཨ་ནི་རེ་བ་བྱེད་ཡ་ཡིན། ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།